དཔལ་ལྡན་ཊེག་ལ་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་འདི་ཨ་ནི་Microsoft Office་2010་རེད་བ། སོ་སོ་གི་Windows་ནང་ལ་ག་འདྲས་བཅུག་སྟངས་དང་འདི་སྐོར་ལ་ཡིན། ཨ་ནི་གལ་སྲིད་སོ་སོ་ལ་དེ་Microsoft Office་2010་འདི་མེད་པ་ཡིན་ན་ཨ་ནི་ངས་ཁྱེད་ལ་དེ་video་གི་description་ནང་ལ་link་སྤྲད་བཞག་ཡོད། ཨ་ནི་འོ་འདི་ནས་སོ་སོ་ནེམ་བྱས་ཨ་ནི་ཕབ་ལེན་བྱེད་རོགས་བྱེད། དེ་ནས་དང་པོ་ང་ཚོ་དེ་open་བྱེད་དགོས་ར་folder་དེ། ད་open་བྱས་པ་ད་ར་ཨེ་འདྲ་སླེབས་རོ། ཨ་ནི་སླེབས་དུས་ཙམ་པར་ད་དེ་དང་པོ་རེད་འདུག་བ། དེ་Microsoft Office་2010་ཁོ་རང་གི་དེ་application་དེ software་དེ་མེད་དེ་ནང་བླུགས་བཞག་ཡོད་རེད། ཨ་ནི་དེ་གཉིས་པ་དེ་དེ་རེད། Microsoft Office་ད་དེ་ང་ཚོ་དེ་crack་ཡོད་ར། དེ་བེད་སྤྱོད་བཏང་སྟངས་ག་འདྲ་ཡིན་མེད། ཨ་ནི་crack་དེ་འདི་རེད། Microsoft Office Toolkit་ལབ་ཡ་ཞིག་འདུག་བ། Toolkit་ད་དེ་འོ་དེ་zip file་རེད། ཨ་ནི་གལ་སྲིད་སོ་སོ་གི་འོ་ལེ་ནང་ལ་antivirus་དེ་ནས་ན་དེ་གི་སུབ་བཞག་ར། སུབ་ཚར་ན་ཡང་དེ་ནས་ལེན་སྟངས་ཅིག་འོ་འདི་གོ་འོ་འདི་རེད། ད་ང་དང་པོ་install་བཏང་དགོས་ར་Microsoft Office་2010་དེ། ཨ་ནི་དེ་རྗེས་ལ་ད་འདི་ག་ནེམ་རེད། དེ་ནས་yes་ནེམ་རོ། དེ་ནས་འདི་སླེབས་རོ། སླེབས་དུས་ཙམ་པ་ལ་དེ་accept་ལབ་ཡ་ཞིག་འདུག་དེ་ལ་འགྲིག་རྟགས་རྒྱབ། དེ་ནས་continue་ནེམ་རེད། དེ་ནས་install་ནེམ་བྱ་ཞིག་རོ་ཁ་ཐུག་གོ་ར། ད་འདི་སླེབས་དུས་ཙམ་པ་ལ་དེ་འགྲོ་ཡ་དེ་སྐོར་གོ་རེད། དེ་དུས་ཙམ་པ་ལ་ང་ཚོ་video་དེ་མགྱོགས་པོ་བཏང་བཞག་གོ་ར། ཨ་ནི་ད་དེ་འདྲ་སླེབས་རོ། ཨ་ནི་འགྲོ་ཚར་བའི་རྗེས་ལ་ཨ་ནི་close་རང་བྱོས། Direct Microsoft Office་མ་བྱས་པ་བྱས་ར། ད་རང་back་ཞུས། དེ་ནས་ང་ཚོ་Microsoft Office Toolkit་ཅིག་ཡོད་ར། འོ་འདི་open་བྱས་ར་ད། Crack་དེ། ཨ་ནི་yes་དང་ནེམ། ཨ་ནི་དེ་འདྲ་སླེབས་རོ། དེ་ནས་དེ་ཙམ་པ་ལ་དེ་Microsoft Office་གི་རྟགས་ཅིག་འདུག་འོ་འདི་གང་ནེམ་ཡ་རེད། དང་པོ་དེ་ལ་ནི་ང་ཚོ་སོ་སོ་གི་Windows་ནང་འོང་ལ་Microsoft Office་ཉིས་སྟོང་ག་ཚོད་བཅུག་ཡོད་མེད་དེ་ལ་སྟོན་གི་རོ། ནི་ད་ང་ཚོ་ད་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོ་གཉིས་པ་དེར་ནེམ་ཡ་རེད་ད། གཉིས་པ་དེ་ལ་ནེམ། ཨ་ནི་དེ་EZ་ལབ་ཡ་ཞིག་འདུག་Activator་ལབ་ཡ་འོ་འདི་གང་ནེམ་ཡ་རེད། དེ་ནས་དེ་སྒུག་ད་རོ། དེ་འདྲ་དེ་འདྲ་སྟོན་དགོས་རེད། དེ་དུས་ཙམ་པ་ལ་ཨ་ནི་དེ་Product Activate Successful་ལ་སྟོན་འདུག་དེ་དེ་དུས་ཙམ་པ་ལ་ཁྱོད་རང་ཅིག་activate་ཆགས་ཚར་ད། དུས་ཙམ་པ་དེ་close་བྱོས་རོ། དེ་ནས་ད་མཛོད་བེད་སྤྱོད་མེད་པ་ཅིག་close་བྱོས། དེ་ནས་Microsoft Office Word་ཁ་ཕྱེ་ད་རོ། ཨ་ནི་ཁ་ཕྱེ་ཚར་བའི་རྗེས་སོ་སོ་ཡི་གེ་བྲིས་ད་རོ། ཨ་ནི་ཡི་གེ་ཚང་མ་བྲིས་ཐུབ་རེད་ཞུ་ཡ་ཡིན། འདུག་ཟིན་ད་ཁྱོད་རང་གི་འོ་རེ་ནང་འོང་ལ་ཨ་ནི་Microsoft Office install་བཏང་ཚར་རེད། ཨ་ནི་ང་ཚོ་next video་དེ་ད་ང་ཚོ་iPhone་དང་iPad་དེ་ཚོ་ནང་འོང་ཨ་ནི་གཞས་དང་པར་དེ་ཚོ་ག་འདྲས་ཡར་བླུག་དགོས་ཡིན་ན་འོ་འདི་སྐོར་ལ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་video་དེ་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་like་དང་share subscribe་བྱེད་རོགས་བྱེད། ཨ་ནི་video་དེ་ནང་གལ་སྲིད་སྐྱོན་འདྲ་ཡོད་པ་ཡིན་ན་ཨ་ནི་comment་ནང་བྲིས་རོགས་བྱེད། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།